སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11པའི་ཚེས་པ་3ནས་9བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་ཆད་ལྷག་མེད། བོད་ཚེས་བཞི་དང་ལྔ་དགུ་བཅས་ཚེས་ཆ་བཟང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11པའི་ཚེས་པ་4དང་སྤྱི་ཟླ་དང་པོའི་ཚེས་3་རེས་གཟའ་པ་སངས་གཟའ་སྐར་གཉིས་སང་ཉིན་འཕྲད་པའི་ཚེས་ཆ་བཟང་བ་འདུག་འདི་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་ཆོས་གསུང་བ་དང་རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། གཉེན་སྒྲིག་བྱ་བ། སྨན་སྦྱོར་དང་གཏར་སྲེག་བྱ་བ། ས་བོན་གདབ་པ། ཚོང་ལས་གསར་འཛུགས་བྱ་བ། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ། མོ་དང་རྩིས་རྒྱག་པ། ཐབ་ཀ་བཅའ་བ། རིགས་ལམ་སློབ་གཉེར་བྱ་བ། གདན་སར་འདོགས་པ། མདོར་ན་ཞི་དང་རྒྱས་པའི་ལས་རྣམས་འགོ་འཛུགས་གནང་ན་བཟང་བ་འདུག་ཁྱད་པར་དུ་ལོ་རྟགས་ལུག་དང་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པའི་ལམ་འགྲོ་ཆུང་བ་འདུག་འདི་ཉིན་གྱི་སྔ་དྲོ་ཆུ་ཚོད་9པ་ནས་བི་ཏྲི་ཤར་ནས་ནུབ་ཀྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་གཉེར་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་ལ་འཛེམ་གལ་ཆེ་བ་འདུག་གལ་ཏེ་གནང་དགོས་ཁེལ་ཚེ་བི་ཏྲིའི་གཏོ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུའམ་ཐང་ག་བྱ་བ་དང་ཆོས་སུ་ན་བཟའ་གནང་གལ་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། ཉིན་འདིར་དམག་གི་གནམ་སྒོ་ཡང་ཁེལ་བས་ཁ་མཆུ་ཁྲིམས་གཏུག་སོགས་བྱ་མི་རུང་བ་ཡིན། བོད་ཟླ་11པའི་ཚེས་པ་5དང་སྤྱི་ཟླ་དང་པོའི་ཚེས་4་རེས་གཟའ་སྤེན་པ་གཟའ་སྐར་ས་ཆུ་འཕྲད་པའི་འབྱུང་འཕྲོད་བཟང་བ་འདུག་དེ་ཉིན་རླུང་དར་བཙུགས་པ་དང་མེ་ཏོག་སྐྱེ་ཤིང་བཙུགས་པ། རོལ་རྩེད་ལ་འཇུག་པ། ས་བོན་འདེབས་པ། བང་མཛོད་འཛིན་པ། མིང་འདོགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་པ། ཉིན་དེར་གཡང་ས་ཡང་ཡིན་པས་གཡང་འགུགས་བྱས་པ། ནོར་སྒྲུབ་པ་བཅས་ལ་བཟང་བ་འདུག་རེས་གཟའ་སྤེན་པ་ནི་ལོ་རྟགས་སྟག་དང་ཡོས་གླང་བཅས་ལ་ལམ་འགྲོ་ཆེ། ཡིན་ན་ཡང་བྱི་ཕག་གཉིས་ལ་ཅུང་ཞན་པ་འདུག་ཉིན་དེ་ཡི་འཛེམ་བྱ་གཙོ་བོ་ནི་ཀླུ་ཐོག་འཁེལ་ཡོད་པས་ཀླུ་བསང་དང་ཀླུ་གཏོར་བྱ་བའི་ལས་ལ་འཛེམ་པ་དང་དེ་བཞིན་གཉན་གྱི་གནམ་སྒོ་ཡང་ཡིན་པས་ཆང་ས་དང་གཉེན་ཉེའི་སྟོན་མོ་སོགས་བྱ་མི་རུང་བ་ཡིན། བོད་ཟླ་11པའི་ཚེས་པ་9དང་སྤྱི་ཟླ་དང་པོའི་ཚེས་8། རེས་གཟའ་ལྷག་པ་སྔ་དྲོ་ཆུ་ཚོད་9དང་སྐར་མ་47བར་ཚེས་ཆ་བཟང་བ་འདུག་དེ་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་རྟེན་བཞེངས་པ། དབང་བསྐུར་བ་དང་བསྟན་བཅོས་རྩོམ་པ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཁྱིམ་སྤོ་བ། ཚོང་ལས་རྒྱ་བསྐྱེད་པ། གཏར་སྲེག་བྱ་བ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་ཕག་དང་བྱི་བ་གཉིས་ལ་བླ་གཟའ་འཁེལ་བའི་བཟང་བ་ཡོད། ཡིན་ན་ཡང་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པའི་ངན་པ་ཡོད། ཉིན་དེ་ཡི་འཛེམ་བྱ་གཙོ་བོ་ནི་གཤེད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་འཛེམ་པ་གནང་དགོས། དེ་རིང་ནས་དགུ་གསུམ་པ་འདྲེན་པའི་གྲང་ངར་ཆེ་བར་འགྱུར། ཟླ་བ་འདིའི་ཟླ་ནག་ཡང་ཡིན་པས་བཅོས་ཐབས་སུ། དར་རམ་རས་དཀར་པོ་ཁ་ཚར་མ་ཉམས་པ་ཞིག་གནམ་ལ་ཆགས་པ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར་དགོས། དེ་ནས་པགས་ཀྱི་ལུང་གུ་ཞིག་བཟོས་ཏེ་དེའི་སྟེང་འབྱུང་བ་ལྔ་ཡི་ཚོན་སྐུད་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་དེའི་ཉེས་པ་སེལ་ཐུབ། ཐུགས་སྣང་དགོས་རྒྱུ་ལ་བོད་ཟླ་11པའི་ཚེས་པ་1དང་སྤྱི་ཟླ་12པའི་ཚེས་31ནས་ལོ་ནག་འགོ་འཛུགས་པས་གོང་གསལ་མཁར་ལས་རྨང་གསར་འདིང་བ་དང་། མཁར་རྙིང་བཤིག་པ། རྟེན་ཆེན་བཞེངས་པ། བག་མ་གཏོང་ལེན་སོགས་གནང་དགོས་ཚེ། བཅོས་སུ་ལོ་ནག་གི་བུམ་པ་དགོས་གལ་ཆེ་བ་འདུག་དེ་མིན་གཞན་གལ་ཆེའི་བྱ་བཞག་འགོ་འཛུགས་མ་གནང་གོང་གཤམ་གྱི་གཏོ་བཅོས་བྱས་ན་འགྲིག་པ་འདུག་བྱང་ཕྱོགས་སུ་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་པ་དང་ཆོས་སུ་འཇམ་དཔལ་མཚན་བརྗོད། ཉེས་པ་ཀུན་སེལ། སྣང་རྒྱལ། བཀྲ་ཤིས་བརྩེགས་པ་དང་སི་པ་ཧོའི་རྒྱབ་ཡིག་བཅས་ཀློག་སྡེ་དགེའི་གསེར་སྐྱེམས་དང་སྲུང་མར་འཕྲིན་བསྐུལ་བྱ། དེ་ལྟར་འབད་ན་ཉེས་པ་སེལ་བར་བྱེད་ཀྱི་ཡོད། འབྱུང་རྩིས་ལོ་ཡི་ཉི་ནག་དང་པོ་སྟེ་བོད་ཟླ་11པའི་ཚེས་པ་6དང་སྤྱི་ཟླ་དང་པོའི་ཚེས་5། རེས་གཟའ་ཉི་མ་ཕྱི་དྲོ་ཆུ་ཚོད་4དང་སྐར་མ་36ནས་རེས་གཟའ་ཟླ་བའི་ཉིན་གུང་ཆུ་ཚོད་དང་པོ་དང་སྐར་མ་48བར་ངན་པ་དགུ་འཛོམས་འཁེལ་གྱི་འདུག་བོད་ཟླ་11པའི་ཚེས་པ་8དང་སྤྱི་ཟླ་དང་པོའི་ཚེས་7། རེས་གཟའ་མིག་དམར་ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་འཛག་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་ལ་བུམ་སྟོང་ཤར་གྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་བལྟས་ནས་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་སྣང་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།